སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ལ་དྭགས་ཟངས་དཀར་ནང་པ་ཚོགས་འདུ། ཟངས་དཀར་དགོན་པ་ཚོགས་འདུ་དང་ཆོས་བརྒྱུད་ཚོགས་པ་བཅས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རིན་པོ་ཆེ་མཆོག་གིས་ས་གནས་སུ་ཉིན་10་ལྷག་གི་མཛད་འཕྲིན་ལེགས་གྲུབ་ཀྱིས་ཕྱི་ཚེས་15་ཉིན་རིན་པོ་ཆེ་མཆོག་ས་གནས་ནས་ཆིབས་ཐོན་གནང་རྒྱུ་རེད་འདུག་ཕྱི་ཟླ་6་པའི་ཚེས་14་ཉིན་ལ་དྭགས་གླེ་ཆུ་གཙུག་ལག་ཁང་དུ་རིན་པོ་ཆེ་མཆོག་གིས་ལ་དྭགས་ས་གནས་སུ་མི་མང་དང་མཛད་འཆར་མཐའ་མའི་སྐབས་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཐེངས་མང་ཕེབས་མྱོང་ཡོད་པ་དང་། ད་ལན་ལ་དྭགས་ཟངས་དཀར་ཡུལ་ལྗོངས་སུ་ཐེངས་དང་པོ་ཕེབས་པའི་སྐུ་ཚོར་དུ། ཟངས་དཀར་ཕྱིན་པའི་སྐབས་ལ་ལམ་ཁ་ནས་ཕྱིན་པ་ཡིན་ཙང་། བྲག་རི་དང་བྱེ་མའི་རིགས། ད་དམིགས་བསལ་གྱི་ལ་དྭགས་ཁུལ་གྱི་རི་རྒྱུད་མི་འདྲ་བ་དང་། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལ་ལ་དྭགས་ལ་ཡོད་པའི་རི་དེ་མ་གཞི་ས་གནས་གཞན་པ་ལ་དཀོན་པོ་རེད། དེ་ཚོ་མཐོང་དུས་སྐབས་ལ་སེམས་ལ་དམིགས་བསལ་གྱི་ཚོར་བ་བྱུང་། སྤྱིར་བཏང་དེ་སང་ཉིན་ས་ཁམས་རིག་པའི་མཁས་པ་དེ་ཚོའི་བཤད་སྟངས་ལ་བྱས་པ་ཡིན་ན། ཧི་མ་ལ་ཡའི་རི་དེ་སའི་གོ་ལའི་ནང་གི་རི་རྒྱུད་ཀྱི་ནང་ནས་གཞོན་ཤོས་དེ་རེད་ཟེར་གྱི་རེད། ད་ཁོ་རང་ཚོའི་རྒྱུ་མཚན་ཅི་ནས་ཡིན་གྱི་རེད་པ། ཡིན་ནའི་ང་ཚོ་ལ་དྭགས་ཀྱི་ཁུལ་ལ་ཡོད་པའི་བྲག་རི་ཚོ་ལྟ་དུས་སྐབས་ད་ང་ཚོ་རི་གཞོན་གཞོན་ཅིག་ཨ་ཡིན་བསམ་གྱི་རེད། ས་ཁམས་རིག་པ་ཇི་ཨོ་ལོ་ཇི་བསྐྱར་དུ་ཞིབ་འཇུག་བྱེད་དགོས་ཟེར་ན་འདི་བསམ་གྱི་རེད། ལྷག་པར་དུ་ནམ་ཡང་གཅིག་གི་བྲག་དེ་ཚོའི་རྡོ་གི་རྒྱུ་ཆ་དང་ཁ་དོག་དང་། ཁ་དོག་དེའི་རྒྱུ་ཆ་དེ་མིའི་བཟོས་པ་ནང་བཞིན་སྤུས་ལེགས་ཀྱི་རི་མོའི་ཚུལ་བྱས་ནས། ད་བཤད་པ་རྒྱག་གི་ཡིན་ན་ལྷ་གི་རང་བྱུང་རེད་ཟེར་ཡ་རེད་དང་དཀྱིལ་འཁོར་གྱི་རང་བྱུང་རེད་ཟེར་ལབ་ན་ཡང་ལབ་ཆོག་ཡ་ཟེར་བ་དེ་འདྲ་མང་པོ་ཤར་འདུག་བ། ད་དེ་ཚོ་མཐོང་ཚུལ་བ་ལ་དངོས་གནས་ས་གནས་འདི་ཁྱད་པར་བ་ཅིག་རེད་བསམ། སེམས་ནས་སེམས་འགུལ་ཆེན་པོ་ཞེ་དྲག་ཐེབས་སོང་། རིན་པོ་ཆེ་མཆོག་ད་ལན་ལ་དྭགས་ས་གནས་སུ་མཛད་འཕྲིན་མང་དག་བསྐྱངས་པའི་ནང་ནས་ཐོག་མར་ཟངས་དཀར་ཡུལ་ལྗོངས་སུ་ཉིན་གསུམ་རིང་སྐྱ་སེར་མི་མང་ཝཱ་ཎ་སློབ་ཕྲུག་ཟུར་པ་རྣམས་ལ་བཀའ་ཆོས་བཀའ་སློབ་སྩལ་གནང་འདུག་དེའི་རྗེས་ལ་དྭགས་གླེའི་ཕྱོགས་སུ་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་དུ་དད་ལྡན་ཆོས་ཞུ་བ་རྣམས་ལ་བཀའ་ཆོས་དང་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་དེ་བཞིན་ཝཱ་ཎ་སློབ་ཕྲུག་ཟུར་པ་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་གནང་སོང་། ཡང་རིན་པོ་ཆེ་མཆོག་ལ་དྭགས་གླེའི་འཁོར་སུ་ཆགས་པའི་སློབ་གྲྭ་འདྲ་མིན་དུ་དགེ་རྒན་དང་སློབ་ཕྲུག་ཀུན་ལ་ཤེས་ཡོན་དང་སྐད་ཡིག་ཐོག་བཀའ་སློབ་སྩལ་འདུག་ལ། ཡང་ལ་དྭགས་གླེ་ཆུ་གཙུག་ལག་ཁང་དུ་ལ་དྭགས་དད་ལྡན་མི་མང་ལ་རྒྱ་གར་གནའ་བོའི་རིག་གཞུང་གི་གལ་གནད་དང་དེ་ཇི་ལྟར་ལག་བསྟར་བྱེད་ཚུལ་ཐོག་བཀའ་སློབ་ལམ་སྟོན་སྩལ་གནང་སོང་། དེ་དུས་རིན་པོ་ཆེ་མཆོག་གིས་དེང་རབས་ཀྱི་དུས་སུ་ཕྱི་དངོས་པོ་ཧ་ཅང་འགྱུར་བ་སླེབས་བཞིན་དུ་ཧི་མ་ལ་ཡའི་ལྗོངས་གཞན་དང་མི་འདྲ་བའི་ལ་དྭགས་ས་གནས་སུ་ཁང་པའི་བཟོ་བཀོད་རྣམས་སྔར་བཞིན་རྒྱུན་འཛིན་བྱས་ཡོད་པ་དེར་བསྟོད་བསྔགས་དང་ལ་དྭགས་ས་གནས་དེ་དམིགས་བསལ་དུ་སྐད་དང་གྱོན་ཆས་ཀྱི་ཐད་ད་དུང་ཡང་སྔར་བཞིན་བདག་ཉར་བྱས་ཡོད་པ་ལ་བསྟོད་པ་གནང་སོང་། ཁང་པའི་བཟོ་བཀོད་ཀྱི་སྔར་མའི་ནང་སྲོལ་གྱི་བཟོ་བཀོད་ཀྱི་མང་ཆེ་བ་ཞིག་བདག་པོ་རྒྱག་ཐུབ་པ། ལྷག་པར་དུ་ཤིང་གི་ལས་ཀ་དེ་ཚོ་དཀའ་ལས་ཁག་པོ་རེད། གོང་ཆེན་པོ་རེད། ཡིན་ན་ཡང་ཁང་པ་གསར་པ་མང་ཆེ་བ་ཞིག་གི་གནའ་སྔ་མོའི་ཁང་པའི་བཟོ་བཀོད་ཀྱི་སྲོལ་དེ་མ་ཉམས་པ་བྱས་ནས་བསྡད་པ་རེད། སྤྱིར་བཏང་ཁང་པའི་བཟོ་བཀོད་ཀྱི་སྲོལ་དེ་ཤིང་ཁང་གི་བཟོ་བཀོད་ཀྱི་སྲོལ་རེད། དེ་ཡང་རྒྱ་གར་ནས་ཨུ་དན་པུར་གཙུག་ལག་ཁང་ནས་དཔེ་བླངས་ཏེ་བསམ་ཡས་ལ་བཟོས་པ་ཡིན་ཟེར་ནས་ལབ་ནས་བྱུང་རབས་ནང་དུ་བཟོས་པ་རེད། ད་དེ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་གཞན་པའི་ནང་དེ་དཀོན་པོ་རེད་ཟེར། ཡིན་ནའི་དེ་ལ་དྭགས་ལ་ཡང་ཚང་མས་ཁང་པའི་བཟོ་བཀོད་སྔ་མོའི་བཟོ་བཀོད་རང་བྱས་ནས་ཉར་ཐུབ་ཡ་དང་། འགྲོ་སོང་ལ་མ་འཛེམས་པ་བྱས་ནས་ཤིང་ལས་ཀ་བྱས་ཐུབ་ཡ་དེ་ཡག་པོ་རེད། དེ་མ་འོངས་པ་ལ་རྒྱུན་མཐུད་ནས་གནང་ཐུབ་ན་ཡག་པོ་རེད་བསམ་འདུག་ཡང་རིན་པོ་ཆེ་མཆོག་ནས་ལ་དྭགས་ས་གནས་དེ་ཆོས་སྲིད་གཉིས་ཀའི་ཐོག་ནས་གོམ་པ་མདུན་སྤོས་བྱེད་དགོས་པའི་བཀའ་སློབ་ལམ་སྟོན་དུ། ས་གནས་རང་རང་སོ་སོའི་སྤྱི་ཚོགས་ཀྱི་མ་འོངས་པའི་མདུན་ལམ་ཡག་ཤོས་ག་རེ་ཡིན་པ་དང་། ང་རང་ཚོ་ལ་ཁུར་དུ་འཁྲི་བའི་འཇིག་རྟེན་ཡོངས་ཁྱབ་ཀྱི་ལས་འགན་ག་རེ་ཡིན་པ། དེ་ཚོ་བསམ་བློའི་འགོ་ཁྲིད་གནང་མཁན་ཚོས་དགོངས་པ་བཞེས་ནས་འགོ་ཁྲིད་གནང་ཐུབ་ཡ་གཅིག་དང་། སྤྱི་ཚོགས་ཀྱི་མི་གང་ག་ལོ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་ནས། གནས་ཚུལ་ལེགས་ཉེས་ག་འདྲ་བྱུང་བ་ཡིན་ན་ཡང་། གོང་བུའི་ནུས་པ་མ་ཉམས་པར་ཆིག་སྒྲིལ་གྱི་ནུས་པ་མ་ཉམས་པ་དེ་གལ་ཆེན་ཞིག་རེད་བསམ་འདུག་ལ་དྭགས་དུས་རབས་གསར་པའི་སློབ་གྲྭར་སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ལ་དྭགས་གླེ་རྒྱལ་ས་འཁོར་གྱི་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་མང་པོར་བཀའ་སློབ་ལམ་སྟོན་གནང་བའི་ཉིན་མོར་ཐུགས་རྗེ་ཆེ་ཞུ་ཡི་གསུང་བཤད་སྐབས། ལ་དྭགས་ནང་པའི་ཚོགས་འདུའི་དབུ་སྐྱོང་ཐུབ་བསྟན་ཚེ་དབང་ལགས་ཀྱིས་བོད་པའི་སྤྱི་ཚོགས་ནང་ཡོད་ན་མེད་ན་ཆོས་སྲིད་གཉིས་ཀའི་ཐོག་མཁས་དབང་མཐོ་ཤོས་ཡིན་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཕེབས་པར་ཐུགས་རྗེ་ཆེ་ཞུས་གནང་སོང་། དེ་རིང་ཙམ་ཞིག་ང་དང་ཨེ་ཇུ་ཀེ་ཊར་དགེ་རྒན་སློབ་ཕྲུག་ ང་ཚོ་དེ་རིང་འདིར་སུ་འཛོམས་ཡོད་ན་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་དེ་རིང་ང་ཚོ་ཚང་མའི་ཕྱག་ལ་རིན་པོ་ཆེ་མཁས་དབང་སྐྱེས་བུ་ཆེན་བཞུགས་ཡོད་པ་ཁོང་གི་གསུང་ཟབ་མོ་ཐོས་པ་རེད། ཆོས་སྲིད་ཡོན་ཏན་ཚང་མ་ནང་མཉམ་འཛོམས་ཀྱི་མཁས་པ་ཡོད་པ་རིན་པོ་ཆེ་ལས་ཡང་སུ་ཞིག་ཡོད་པ་ད་ལྟ་རྒྱ་གར་ནང་བོད་པའི་སྤྱི་ཚོགས་ནང་ཡོད་རེད་བསམ་གྱི་མི་འདུག་སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཕྱི་ཟླ་6་པའི་ཚེས་1་ཉིན་ལ་དྭགས་ས་གནས་སུ་ཞབས་སོར་བདེ་བར་འཁོད་པའི་རིན་པོ་ཆེ་མཆོག་ས་གནས་སུ་མཛད་འཆར་ཁག་ལེགས་གྲུབ་ཀྱིས་ཕྱི་ཟླ་6་པའི་ཚེས་15་ཉིན་ལ་དྭགས་གླེའི་སྐུ་ཞབས་བ་ཀུ་ལ་རིན་པོ་ཆེའི་གནམ་ཐང་ནས་རྒྱ་གར་རྒྱལ་ས་ལྡི་ལིར་ཆིབས་ཐོན་གནང་རྒྱུ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།